ཧ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཉེ་ཆར་ཁྱེད་རང་ཚོ་ཚང་མ་ལོག་གིས་གཟིགས་ཡོད་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་ཨ་ནི་རྒྱལ་བ་ཀརྨ་པ་ཨོ་རྒྱན་རིན་པོ་ཆེ་མཆོག་ནས་ཨ་ནི་བརྙན་འཕྲིན་ཞིག་གནང་ཤག་དེ་བརྙན་འཕྲིན་དུ་གོ་དུས་ག་ནས་དཔེ་ཅིག་སེམས་སྐྱོ་པོ་དང་སྐྱོ་པོ་རེད་དེ། དཔེ་ཞེ་པོ་ཅིག་གི་བློ་འཚབ་བྱེད་དགོས་ཡ་ཅིག་རེད་ཤག་གང་ཡིན་ཟེར་ན་ད་རྒྱལ་བ་ཀརྨ་པ་ཁོང་ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དཔེ་བརྒྱ་ཆ་100་ནས་100་ཡོད་མཁན། ལྷག་པར་དུ་བོད་བསྟན་པ་ཆབ་སྲིད་སྒང་ལ་དཔེ་ནུས་པ་ཆེན་པོ་ཡོད་མཁན་གྱི་བླ་མ་ད་ཆེ་ཤོས་ནང་ནས་ད་དགུང་ལོ་ཆུང་ངུའི་ནང་ནས་དཔེ་ད་ཅིག་དངོས་གནས་དྲང་གནས་ཅིག་བོད་བསྟན་པ་ཆབ་སྲིད་སྒང་ལ་ཡ་དཔེ་ཞེ་པོ་ཅིག་གི་ད་དགོངས་པ་བཞེས་ཐུབ་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མཁན། བོད་གཞུང་ལ་རྒྱབ་སྐྱོར་གནང་མཁན། ཨ་ནི་ད་ག་ནང་བཞིན་ཅིག་རྒྱ་མི་ཡིན་ནའི་དཔེ་གང་ལྟར་འདུག་སེ་སྐྲག་དགོས་ཡག་གི་དེ་འདྲས་ཀྱི་ད་བླ་མ་ཅིག་རེད། བླ་མ་དཔེ་ནུས་པ་ཆེན་པོ་ཞེ་པོ་ཅིག་ད་མ་འོངས་པ་ཅིག་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ན་དེའི་བར་དེ་ལ་ཡ་ད་ཅིག་དངོས་གནས་དྲང་གནས་གནད་དུ་མ་སོང་ནས་ཕ་གིར་གཟིམ་གནང་ཐུབ་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་མ་གཞི་ཐེངས་མ་གཅིག་བཀའ་ཡང་གནང་ཡོད་རེད་ལ། ཨ་ནི་འདི་འདྲ་ཡོད་དུས་ག་ནས་ད་དེ་དཔེ་ང་ཚོ་ཚང་མ་ལོ་བོད་པ་ཚང་མ་ལོ་བློ་འཚབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་བློ་འཚབ་བྱེད་དགོས་ཡ་ཅིག་ག་རེ་ཡིན་ཟེར་ན། ད་འདི་གིས་ག་རེ་གསལ་པོ་བསྟན་གྱི་ཡོད་རེད་ཟེར་ན། ངས་རྒྱུན་དུ་ནས་བཤད་ཀྱི་ཡོད་རེད། རྒྱ་མིའི་རྒྱུག་ཁྱི་དེ་ཚོ་རྒྱ་མིའི་གི་དུག་རྩ་འདི་ང་ཚོ་སྤྱི་ཚོགས་ག་བ་ག་ས་ལ་བོད་གཞུང་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། སྤྱི་འཐུས་ནང་ལ་ཡིན་ནའི་རེད། ལྷག་པར་དུ་བླ་ཆེན་ཁག་ལྷག་པར་དུ་དགོན་སྡེ་ཁག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་མིའི་གི་ད་རྒྱུག་ཁྱི་དེ་ཚོ་འཛུལ་བསྡད་ཡོད་རེད། ད་དེ་འདྲའི་འཛུལ་བྱས་ཨ་ནི་མགོ་འཕྲོག་ད་ང་རང་ཚོ་བོད་བསྟན་པ་ཆབ་སྲིད་སྒང་ལ་ཞེ་པོ་ཅིག་གི་གནོད་ཆེན་པོ་སྐྱེལ་གཅིག་ད་ལྟ་ད་ང་ཚོ་མཐོང་བསྡད་དེ་ད་ལྟ་རྒྱལ་བ་ཀརྨ་པ་དེ་རེད། རྒྱལ་བ་ཀརྨ་པ་གི་ད་ལྟ་གསུང་འཕྲིན་ད་བརྒྱ་ཕྲག་མང་པོ་ཡོད་རེད། དེ་ཚོའི་ནང་ལ་དཔེར་ན་རྒྱལ་བ་རིན་པོ་ཆེ་ལ་དད་པ། ཨ་ནི་ལྷག་པར་དུ་བོད་པ་སྤྱི་ལ་ཡང་བསླབ་བྱ་སྐྱོན་དུས་ག་ནས་བོད་སྤྱི་པ་དང་བོད་ཀྱི་ཆབ་སྲིད་སྒང་ལ་ཞེ་པོ་ཅིག་གི་ནན་ཏན་བཀའ་གནང་མཁན་ཅིག་རེད། ད་གང་ལྟར་མཐའ་མ་མཐའ་མ་དེ་ད་གང་ལྟར་ཁྱེད་རང་ཚོ་གཟིགས་སོང་ཨ། ད་རྒྱལ་བ་ཀརྨ་པ་དཔེ་ད་ཕ་གིར་ཅིག་དམ་ལ་བཏགས་ནས་ད་གང་ལྟར་འདི་བ་ཙི་ཙི་ཨི་ཁུང་ཅིག་ནང་ལ་བཅུག་བཞག་པ་འདྲ་པོ་བྱས་བྱས་ད་ཁྱོན་ནས་ཕར་ཕེབས་མ་ཐུབ་ཚུར་ཕེབས་མ་ཐུབ་གསུངས་ད་དཔེ་ད་གང་ལྟར་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་བཞུགས་འདུག་བ། ད་འདི་དཔེ་བླ་མ་གི་འུ་ཐུག་ནས་ནི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་འདི་ང་ཚོ་ཚང་མ་ལོག་གི་ད་འདི་ཉེན་ཁ་ཆེན་པོ་ཅིག་གཟིགས་དགོས་ཡ་འདི་ང་ཚོ་ཚང་མ་ལོག་གལ་ཆེན་པོ་རེད་ཤག་ཡིན་གཅིག་མིན་གཅིག་ད་ང་ཚོ་ལྷག་པར་དུ་ད་བཀའ་བརྒྱུད་བླ་མ་ཚོ་འདུག་སེ་བྱས་བྱས་བཞུགས་མ་བཞུགས་པ་ལ་ཡ་བཀའ་བརྒྱུད་བླ་མ་ཚོ་ད་ཁ་སང་སངས་རྒྱས་མཉན་པ་མཆོག་གིས་ད་གསུང་གི་འདུག་བ། ད་ཚང་མ་ལོག་སོ་སོའི་གི་ཅིག་བླ་བྲང་དང་སོ་སོའི་གི་དགོན་པ་གཅིག་པོ་ལ་དགོངས་པ་བཞེས་མ་བཞུགས་པ་བྱས། ད་དངོས་གནས་དྲང་གནས་བོད་བསྟན་པ་སྤྱི་ལྷག་པར་དུ་ད་ལྟ་བཀའ་བརྒྱུད་པའི་གི་ད་གང་ལྟར་ཡོད་ན་མེད་ན་རྒྱལ་བ་ཀརྨ་པ་རེད། ད་འདི་ཡི་དུས་ག་ནས་རྒྱལ་བ་ཀརྨ་པ་འདི་གིས་ཅིག་སྐུ་ལས་ནང་འཕྲད་ཡ་འདི་གང་ལྟར་རྒྱ་མིས་བཟོས་བཞག་པ་ཅིག་རེད། འདིའི་སྒང་ལ་དམིགས་བསལ་ད་ང་རང་ཚོ་ཚང་མ་ལོག་གི་མཉམ་རུབ་མ་གནང་པ་ཡིན་ན་དཔེ་བསགས་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ངའི་བསམ་པ་སླེབས་འདུག་བསམ་གྱི་འདུག་བྱས་ཙང་འདི་ཡི་དུས་ག་ནས་གཟབ་གཟབ་གནང་རོགས་གནང་། ཚང་མ་ལོག་དགོངས་པ་བཞེས་ནས་སངས་རྒྱས་མཉན་པ་རིན་པོ་ཆེ་གིས་ཁ་སང་ནན་ཏན་བཀའ་ཅིག་གནང་འདུག་བ། དེ་ངས་ཉན་པ་ཡིན། ལྷག་པར་དུ་རྒྱལ་བ་ཀརྨ་པ་ད་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་སྒང་ལ་དཔེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་ཡོད་རེད། དཔེར་ན་གལ་སྲིད་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་པ་ཡིན་ནའི་དེ་བར་དེ་ལ་ཡ་རྒྱལ་བ་ཀརྨ་པ་དེ་ནུས་པ་ཆེན་པོ་ཞེ་པོ་ཡོད་པ་དེ་རྒྱ་མིས་ཧ་གོ་བྱས་རེད་བ། རྒྱལ་བ་ཀརྨ་པ་དེ་ག་ཚོད་ཕ་གིར་ཅིག་བོད་མི་རིགས་ལ་ཡ་ཤ་ཞེན་ཆེན་པོ་ཡོད་པ་དེ་ཧ་གོ་དུས་ག་ནས་ད་གང་ལྟར་རྒྱལ་བ་ཀརྨ་པའི་གི་གཡས་གཡོན་ལ་ཡ་ཞབས་ཕྱི་དེ་ཚོའི་ནང་ལ་ད་གང་ལྟར་རྒྱ་མིའི་དུག་རྩ་འཛུལ་ཡོད་ནའི་རེད། གང་ལྟར་ཡིན་པས་ད་གང་ལྟར་ག་རེ་གསལ་པོ་རེད་ཟེར་ན། གང་ལྟར་རྒྱ་མིས་ད་རྒྱལ་བ་རིན་པོ་ཆེ་རྒྱལ་བ་ཀརྨ་པ་ད་ཕར་ཕེབས་ཚུར་ཕེབས་ཡ་མེད་པ་ད་བཟོས་བཞག་ཡོད་རེད་བ། འདི་རྒྱལ་བ་ཀརྨ་པ་སྐྱབས་སུ་མཆི། ད་དངོས་གནས་འདི་ང་རང་རང་གི་ཡིན་གསུང་ཡ་དེ་ངས་དེ་ཡིད་ཆེས་ཁྱོན་ནས་མེད། རྒྱལ་བ་ཀརྨ་པ་ཁོ་རང་རང་དཔེ་ད་ཧང་སང་ཡ་རེད། ད་དེ་འདྲས་ཀྱི་བོད་བསྟན་པ་ཆབ་སྲིད་སྒང་ལ་བཀའ་མོལ་ཤུགས་ཆེན་པོ་གནང་ཡོད་པ་དེ་རྒྱ་མིས་སྣང་བ་མ་འགྲོ་ཙང་རྒྱ་མིའི་རྒྱུག་ཁྱི་དེ་ཚོ་གིས་ད་གང་ལྟར་རྒྱལ་བ་ཀརྨ་པ་ད་ཙི་ཙི་ཨི་ཁུང་ཅིག་ནང་ལ་བླུགས་བྱས་བྱས་གང་ལྟར་ཁྱོན་ནས་འགུལ་སྐྱོད་བཏང་ས་བཟོས་མ་སོང་བ། འགུལ་སྐྱོད་བཏང་ས་མེད་པ་བཟོས་འདུག་བ། བྱས་ཙང་འདི་ང་ཚོ་ད་ཚང་མ་ལོ་ལྷག་པར་དུ་ད་བཀའ་བརྒྱུད་རྣམ་པ་ཚོ་བཀའ་བརྒྱུད་བླ་མ་དེ་ཚོ་ཅིག་སོ་སོ་གཡས་གཡོན་དུ་བ་མགོ་འཁོར་མ་བཞུགས་པ་བྱས། ཚང་མ་མཉམ་རུབ་ཀྱིས་ད་བཀའ་བརྒྱུད་ཀྱི་བླ་མ་ཡོད་ན་མེད་ན་དེ་ད་གང་ལྟར་བཟང་བཙོན་ཙམ་པོ་བྱས་བྱས་ཕ་གིར་བཞུགས་བཞུགས་ཡོད་རེད། འདི་ཨ་ནི་ད་གློད་ཐབས་ལ་ཡ་ད་གང་ལྟར་འདི་ཁ་ཤོར་གནས་ཚུལ་འདི་ཕར་ད་ཅིག་བཟང་པོ་ཅིག་ལ་འགྱུར་ཡ་ལ་ཚང་མ་ལོག་གི་ཨ་ནི་བཀའ་བརྒྱུད་བླ་མ་ཚོ་ལ་དམིགས་བསལ་ངས་ཞུ་གི་ཡོད། འོ་ལགས་སོ། ཡ་ཧ་ལོ་བཀྲ་ཤིས་བདེ་ལེགས། ཁ་སང་ངས་ད་ལྟ་ཀརྨ་པ་གི་ ད་རྒྱལ་བ་ཀརྨ་པ་ཞུ་བ་རེད་བ། ཨ་ནི་ཐོག་ལ་ཡ་ངས་ཨ་ནི་བརྙན་འཕྲིན་ཅིག་བཟོས་པ་ཡིན། ད་འདི་སེམས་ཏོག་ཙམ་ཅིག་མ་སྐྱིད་པ་བྱས། ཨ་ཁ་ད་ག་རེ་བྱས་ན་བསམ། ཁ་ཁ་བསྡད་ན་མ་འགྲིག་ཅིག་གལ་སྲིད་འདི་བ་ཅིག་གནས་ཚུལ་ཅིག་བྱུང་བ་ཡིན་ན། དངོས་གནས་དྲང་གནས་ང་ཚོ་བོད་མི་རིགས་ཁོ་ར་ཕངས་པོ་ཡོང་བ་ཅིག་ཡིན་དུས་ག་ནས་ཨ་ནི་ཅིག་ད་སུ་ལ་གནོད་ནའི་རེད། གང་ལྟར་སུས་ཀྱི་ཅིག་གནང་ཐུབ་ནའི་རེད། གང་ལྟར་ཕ་གིར་ཅིག་སོ་སོའི་ངོས་ནས་ད་བེད་ཅིག་ཅིག་ག་ཤོར་ད་བེད་འུ་ཐུག་པའི་གི་འདྲ་པོ་བྱེད་བྱེད་ངས་གི་ཁ་སང་བརྙན་འཕྲིན་ཅིག་བཟོས་པ་ཡིན། ཨ་ནི་དེ་ལ་ཡ་དོ་སྣང་གནང་མཁན་མང་པོ་བྱུང་ཤག་ད་གང་ལྟར་ངས་དེ་རིང་ངས་སྣོན་པ་ཅིག་བརྒྱབ་པ་ཡིན་ན། ད་དེ་ང་ནི་ཏོག་ཙམ་ཞེད་ཀྱི་འདུག་ད་གང་ཡིན་ཟེར་ན། རྒྱལ་བ་ཀརྨ་པ་ཁ་སང་གསུངས་ནང་བཞིན་རེད། སྐུ་གཟུགས་ཏོག་ཙམ་བདེ་པོ་མི་འདུག་གསུང་གི་འདུག་བ། ཨ་ནི་དེ་སྐུ་གཟུགས་བདེ་པོ་མ་ཡོང་དེ་ག་རེ་ཡིན་ཟེར་ན། ད་ཅིག་mental pressure་ཟེར་དགོས་རེད། ཅིག་ཞེ་སོ་མ་ཞུས་ན་སེམས་ལ་ཡ་ད་སྐུ་ངལ་མང་པོ་ཞིག་འཕྲད་དུས་ག་ནས་འདི་གི་ད་ལྗིད་ཁོག་འདི་གི་ཨ་ནི་ཅིག་ག་ཤོར་རེད། སྐུ་གཟུགས་ལ་ཡང་གནོད་ཀྱི་རེད། དེ་འདྲ་ཡོད་དུས་ག་ནས་ད་ཅིག་ཁྲག་ཤེད་ལ་འཕར་ཡ་ལ་སོགས་པ་ད་ད་ག་ནང་བཞིན་གཅིན་སྙི་ན་ཚ་ཡོང་ཡ་ལ་སོགས་པ་ད་ད་ག་ནང་བཞིན་དེ་འདྲས་ཀྱི་ད་སྐུ་གཟུགས་ལ་ཡ་ཅིག་མི་བདེ་བ་དེ་འདྲས་ཡོང་དུས་ག་ནས་ཨ་ནི་ཁོ་ག་ལེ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 ་ད་དཔེར་ན་ལོ་གཞོན་གཞོན་དེ་འདྲས་དཔེར་ན་ཕྱི་རྒྱལ་ལོ་གཞོན་གཞོན་དེ་འདྲས་དེ་བ་ང་ཚོ་ངོ་ཤེས་པ་དེ་འདྲས་མཚམས་མཚམས་ཅིག་དེ་འདྲའི་མི་ཚང་གི་དཀའ་ངལ་ཟེར་བ་རེད། ད་གང་ལྟར་ཅིག་ལུས་སེམས་གཉིས་ཆར་གྱི་དཀའ་ངལ་ཐོག་ནས་ཐོབ་ཐོབ་འགྲོ་གི་འདུག་བ། ད་དེ་འདྲའི་འདྲ་པོ་ཅིག་ཆགས་པ་ཡིན་ན་དཔེ་ས་ཡ་རེད་དོ། དངོས་གནས་དྲང་གནས། གང་ཟེར་ན་རྒྱལ་བ་ཀརྨ་པ་འདི་ང་ཚོ་བོད་མི་རིགས་ལ་ཡང་དཔེ་ཧང་སང་གི་གལ་ཆེན་པོ་ཅིག་རེད། ང་ཚོ་དཔེར་ན་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་ལ་ཡང་བོད་མི་ཕལ་ཆེར་90%་དཔེར་ན་རྒྱལ་བ་རིན་པོ་ཆེ་ནང་བཞིན་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་ནང་བཞིན་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ཡང་དཔེ་ད་རྒྱལ་བ་ཀརྨ་པ་གི་ག་གེ་བརྩི་བཀུར་ཞུ་གི་ཡོད་རེད། ཐོག་མར་བོད་ནས་ཕེབས་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡང་ཕ་གིར་ད་རྡ་རམ་ས་ལ་ལ་བཞུགས་པ་རེད། དེ་འདྲ་ཡོད་དུས་ག་ནས་ད་དེ་འདྲའི་ཅིག་གི་ད་ཅིག་ག་ཤོར་རེད། བླ་མ་རྩ་ཆེན་པོ་དེ་འདྲའི་ཅིག་ད་ཅིག་ང་ཚོ་བོད་མི་རིགས་ཀྱི་རེ་བ་ཅིག་སྒྲུབ་ས་ཅིག་ད་དེ་འདྲས་ཀྱི་ཨ་ནི་བླ་མ་དགུང་ལོ་ཆུང་ཆུང་སྐུ་ཡོན་ཡག་པོ་ཨ་ནི་བོད་མི་རིགས་ད་ཅིག་ང་རང་ཚོའི་ཆོལ་ཁའི་གི་རྙོག་དྲ་མང་པོ་ཡོད་རེད། ཡིན་ནའི་ཕལ་ཆེར་ངའི་བསམ་པ་ད་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ད་ཅིག་ཆོས་ལུགས་དབྱེ་བ་མེད་པ་ཚང་མས་ཀྱི་ད་རྒྱལ་བ་ཀརྨ་པ་ཁོ་རང་གི་ད་ཨིན་ཇི་སྐད་དུ་མ་སོང་ན་personality། ཁོང་གི་ད་ཅིག་ཆོས་ཕྱོགས་ཀྱི་སྐད་ཆ་མ་ཡིན་པ། ཅིག་ཆོས་ལུགས་ཀྱི་སྐད་ཆ་མ་ཡིན་པ་དངོས་གནས་དྲང་གནས་ཅིག་ཡ་ཅིག་ཀརྨ་པ་མཇལ་དུས་ག་ནས་དངོས་གནས་དྲང་གནས་ཅིག་ཀརྨ་པ་གི་ད་ལྟ་བར་དུ་གསུངས་བཞག་པ་ད་བོད་བསྟན་པ་ཆབ་སྲིད་སྒང་ལ་གསུངས་བཞག་པ་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་ཡོད་པ་ད་ག་ནང་བཞིན་ང་ཚོ་ཚང་མ་ལོ་བོད་པ་ཚང་མ་ལོ་ཅིག་གཅིག་མཐུན་གྱི་ད་བླ་མ་བརྩི་ས་ཅིག་ལ་ཡ། ད་དེ་འདྲས་ཀྱི་སྐུ་ངལ་འཕྲད་དུས་ག་ནས་ཉེན་ཁ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་ད་ལྟ་ཁ་སང་དཔེར་ན་ངས་ཅིག་ཞུ་ཡ་ཅིག་གང་ཡིན་ཟེར་ན། ངའི་ད་ལྟ་བཟའ་ཟླ་སྔོན་མ་དེ་རེད། སེམས་ཁམས་རིག་པ་ད་psychiatrist་རེད། ཨ་ནི་ཁོ་རང་མཉམ་དུ་ང་ལོ་10་ཙམ་འདུག་སེ་བསྐྱལ་བ་རེད། བསྐྱལ་དུས་ག་ནས་ད་ཅིག་སྤྱིར་བཏང་ང་རང་ཚོ་བོད་པའི་ནང་ལ་སེམས་ཁམས་རིག་པ་ཡོད་དེ་ཡོད་རེད་དེ། སེམས་ཁམས་རིག་པ་དེ་མང་ཆེ་ཡ་མི་མཁས་པ་དང་དཔེ་ཆ་མཐུག་པོ་དེ་འདྲའི་ནང་ལ་བཞག་ཡོད་རེད་བ། སྤྱིར་བཏང་གི་ད་འདི་བ་ལ་ཡུ་རོབ་ནང་ལ་སེམས་ཁམས་རིག་པ་འདི་ད་དཔེར་ན་མི་ལ་དཀའ་ངལ་བྱུང་དུས་ག་ནས་མི་དཀའ་ངལ་བྱུང་བ་འདི་ཚོ་དཔེ་ཞིབ་ཅིང་ཕྲ་བ་དཔེར་ན་སོ་སོ་གི་དཔེར་ན་མཚམས་མཚམས་ད་ཐལ་ཆ་དེ་འདྲ་ཡོད་རེད་དེ། ཡིན་ནའི་ད་གང་ལྟར་དཔེ་མི་ཁོ་རའི་དཀའ་ངལ་སྒང་ལ་དཔེ་ཞེ་པོ་ཅིག་ཕ་གིར་ཅིག་ག་ཞུ་དགོས་རེད། དཔྱད་ཞིབ་བྱེད་ཀྱི་རེད་བ། དེ་འདྲ་ཡོད་དུས་ག་ནས་ངས་ད་ལྟ་དོ་སྣང་བྱུང་ཡ་ལ་ཡ་ཅིག་ཀརྨ་པ་དེ་འདྲས་གསུངས་པ་ཙམ་གྱིས་ད་གློག་དང་མ་སོ་ནས་དཔེ་གློག་དམར་པོ་དེ་རེད། ད་ཅིག་ཁྱེད་རང་ཚོ་ཅིག་བྱས་ཤོག་ཨ། ད་ང་ནི་དེ་འདྲས་བྱེད་ཀྱི་འདུག་ད་ཟེར་ཏེ་ང་ལ་དཀའ་ངལ་དེ་འདྲས་འདུག་གསུང་ཡ་དེ་གཞན་ནམ་རྒྱུན་ཀརྨ་པ་དེ་འདྲས་གསུང་མཁན་སོགས་ཅིག་ཡོད་མ་རེད། དཔེ་ཞེ་པོ་ཅིག་གི་མཁྲེགས་པོ་རེད་བ། དཔེར་ན་ད་སྐུ་ལས་མང་པོ་ད་བོད་སོ་སོའི་ལུང་པ་ཤོར། ལུང་པ་ནས་ཆོས་ཐོག་ཕེབས། ད་ག་ནང་བཞིན་ཅིག་ཕ་མ་ཚོ་ཕ་གིར་ད་བོད་ལ་ཡར་ལས་ན་ཨ་ནི་ཕྱི་རྒྱལ་ལ་ཕེབས་ནས་ཨ་ནི་ཅིག་རེ་བ་ཆེན་པོ་ཞེ་པོ་ཅིག་གི་དེ་འདྲས་ཅིག་ཕེབས་བྱས་ཨ་ནི་མི་ཚང་མས་རེ་བ་ཞུ་གི་ཡོད་ལ། ཁོ་རང་ཡིན་ནའི་ད་གཡས་གཡོན་ཚང་མ་ལོག་གི་ད་བཀའ་བརྒྱུད་པའི་གི་བླ་མ་ད་ཡོད་ན་མེད་ན་ཡོད་དུས་ག་ནས་ཨ་ནི་དེ་ཙམ་མིན་པ་བོད་མི་རིགས་ཚང་མས་གི་ང་ཚོ་ལ་ཡ་ཅིག་ང་ཚོ་བོད་མི་རིགས་ཚང་མ་ལ་ཡ་ཕན་ཡག་གི་དེ་འདྲས་ཀྱི་བླ་མ་རྩ་ཆེན་པོ་ཞིག་དུས་ག་ནས་ད་དེ་འདྲས་ཀྱི་mental pressure་ཟེར་དགོས་རེད། ཞེ་པོ་ཅིག་གི་དཔེར་ན་ཐུགས་ལ་ཡ་དཔེར་ན་སེམས་ལ་ཡ་དེ་ལྗིད་ཁོག་ཞེ་པོ་ཡོད་དུས་ག་ནས་ཨ་ནི་སྐུ་གཟུགས་ལ་སྐྱོན་རྒྱག་གི་རེད། དེ་འདྲས་སྐུ་གཟུགས་སྐྱོན་རྒྱག་པ་ཡིན་ན་ཨ་ནི་དེ་འདྲས་ཅིག་ཐུགས་དང་ སྐུ་གཟུགས་གཉིས་ཆ་ལོ་དཔེར་ན་ད་ཕྱོགས་གཅིག་ནས་སངས་རྒྱས་རེད་དེ་བླ་མ་རྩ་ཆེན་པོ་རེད་དེ། ཡིན་ནའི་ད་ལྟའི་ད་མི་ལུས་བཞེས་ཡོད་རེད། ང་ཚོ་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ནའི་སྐབས་རེ་སེམས་ནང་ལ་དཀའ་ངལ་ཡོད་པ་ཡིན་ན། དེ་དཀའ་ངལ་དེ་ལམ་སང་སོ་སོ་གིས་དེ་སེལ་མ་ཐུབ་པ་ཡིན་ན། དཀའ་ངལ་དེ་དེ་རྒྱུན་རིང་པོ་ལྷག་པ་ཡིན་ན་གཟུགས་པོ་ལ་ཡང་ད་ཅིག་མ་བདེ་རུ་དང་ཡོང་གི་འདུག་བ། ཁྲག་ཤེད་ཡོང་བ་ལ་སོགས་པ་དང་ད་ག་ནང་བཞིན་གཅིན་སྙི་ན་ཚ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། ད་དཔེར་ན་རྒྱལ་བ་ཀརྨ་པ་འདྲ་པོ་ཆ་བཞག་པ་ཡིན་ན་ཅིག་ག་ཤོར་རེད། ད་ང་ཚོ་མི་དཀྱུས་མ་ནང་བཞིན་མ་རེད། ཅིག་འདི་བར་འགྲོ་ཆོག་ཆོག་དང་དེ་འདྲ་མ་རེད། དེ་ཡོད་དུས་ག་ནས་ད་རྦད་ཅིག་བོད་ཀྱི་ས་ཆ་གཅིག་ལ་ཡ་བཞུགས་བྱས་ཨ་ནི་ཅིག་ཕྱི་ལ་ཐོན་མ་ཐུབ་པ་ལ་སོགས་པ་དེ་འདྲ་ད་གང་ལྟར་ག་རེ་མོ་ག་རེ་ཡིན་ནའི་ད་རྒྱལ་བ་ཀརྨ་པ་ཐོབ་དེ་ལ་ཡ་དེ་འདྲ་སྐུ་གཤེགས་པ་ལ་སོགས་པ་ཅིག་བྱུང་བ་ཡིན་ན། དཔེ་ཟེར་གྱི་རེད་བ། བྱས་ཙང་ང་ཚོ་ད་ལྟ་ངས་ད་ལྟ་འདི་རྐང་འགན་ཆེ་ཤོས་འདི་ད་ལྟ་བཀའ་བརྒྱུད་པའི་བླ་མ་ཚོ་ད་ཚང་མ་ལོ་ཁ་སང་ཕ་གིའི་འབྲུག་ལ་ཡ་ཕེབས་འདུག་བ། ཚང་མ་ལོ་ཨ་ནི་ཁ་སང་ག་རེ་ད་ལྟ་སངས་རྒྱས་བླ་མ་མཉན་པ་རིན་པོ་ཆེ་གིས་གསུང་གི་འདུག་བ། ད་དཔེ་ང་ཚོ་བཀའ་བརྒྱུད་པ་ཚོ་ད་ཅིག་བཀའ་བཀྱོན་ཏོག་ཙམ་གནང་འདུག་བ། བཀའ་བརྒྱུད་པའི་བླ་མ་ཚོ་ལ། ད་དེ་ཡི་དུས་ཀ་ནས་ད་དེ་རིང་བཀའ་བརྒྱུད་པ་ཚོ་གི་སྣེ་ཁྲིད་ནས་ང་ཚོ་བོད་གཞུང་གི་ད་ལྟ་ཆོས་རིག་ལྷན་ཁང་ཡོད་རེད། རྒྱལ་བ་ཀརྨ་པ་ལ་ཡ་ཡིན་གཅིག་མིན་གཅིག་ད་ཅིག་བརྟན་བཞུགས་ཤིག་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཐུགས་རྗེ་གཟིགས། ད་དེ་ཅིག་གནང་རོགས་གནང་། གང་ཡིན་ཟེར་ན་ཉེན་ཁ་ཆེན་པོ་ཞེ་པོ་མཐོང་གི་འདུག་ད་ངས་ད་དེ་ཁ་སང་རྒྱལ་བ་ཀརྨ་པ་གི་བཀའ་མོལ་འདུག་ལྟ་དུས་ཀ་ནས་ཅིག་བླ་མ་ཏོག་ཙམ་ཅིག་ད་ག་ཤོར་རེད། ད་ཉེན་ཁ་རེ་ཅིག་ཡོད་པའི་བཟོ་རེ་ཞིག་མཐོང་སོང་ངས་བསམ་པ། ད་དེ་དེ་འདྲས་མིན་པ་ཤོར་བ་མིན་པ་ནི་བཀྲ་ཤིས་བདེ་ལེགས་རེད། ཡིན་ནའི་ད་དེ་ང་ཚོའི་གི་རང་ཚོ་བོད་པའི་ངོས་ནས་སྤྱིར་བཏང་ང་ཚོ་བོད་པ་ཟེར་མཁན་དེ་ཏོག་ཙམ་དེ་འདྲས་ད་ལ་ཡ་ཅིག་ག་ཤོར་རེད། ད་གི་ལ་ཉེ་པོ་ཟེར་དགོས་རེད། སྤྱོད་པ་ཉེ་པོ་ཟེར་དགོས་རེད། ད་བླ་མ་བླ་མ་རེད། ང་ཚོ་མི་སྐྱིད་པོ་ཐེབས་མ་སྐྱིད་པོ་དཀྱུས་མ་རང་རེད་ཟེར་བྱས་ཨ་ནི་བླ་མ་ཅིག་ལྷ་བླ་མ་བཟོས་ནས་རྦད་དེ་ཞེ་པོ་ཅིག་རྫུ་འཕྲུལ་ཡོད་པ་འདྲ་པོ་དེ་འདྲས་མ་རེད་ད། གང་ཡིན་ཟེར་ན་བླ་མ་ཡང་ད་ལྟ་སྐུ་གཟུགས་ད་མི་གི་སྐུ་གཟུགས་བཞེས་ཡོད་རེད། དེ་ཡོད་དུས་ཀ་ནས་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། བྱས་ཙང་ད་དེ་ངའི་བསམ་པ་བཀའ་བརྒྱུད་བླ་མ་ཚོ་གི་སྣེ་ཁྲིད་ནས་ཡིན་གཅིག་མིན་གཅིག་ད་ད་ལྟ་འདི་ཅིག་གནང་དགོས་འདུག་ག་ཤོར་རེད། བརྟན་བཞུགས་ཅིག་ཕུལ་དགོས་འདུག་དེ་ཨ་ནི་ཆོས་རིག་ལྷན་ཁང་བོད་གཞུང་གི་ཆོས་རིག་ལྷན་ཁང་དང་བཀའ་བརྒྱུད་པའི་ཨ་ནི་བླ་མ་ཚོ་གི་ད་ཚུར་དེ་ཐབས་ཤེས་ར་ཅིག་ག་རེ་གནང་ཡོད་ནའི་ཅིག་གནང་བྱས་གང་ལྟར་དེ་ཅིག་གནང་དགོས་དེ་གལ་ཆེ།